Welcome to apartment tour. ཚང་མ་བཀྲ་ཤིས་བདེ་ལེགས། ད་དེ་ང་ཚོ་ཁྲི་དེ་ག་འདྲ་ལབ་ན་དེ་ནི་ཡར་སླེབས་ཐོག་ཁོ་རང་ང་ཚོ་དེ་དེ་རིང་པོ་ཅིག་ཡོད་རེད། ཨ་ནི་འདི་ལ་ག་རེ་ཡོད་ལབ་ན་འདིར་ཅིག་དེ། འདི་ལ་ང་ཚོ་ཅ་ལག་བཞག་ས་རེད། ཅ་ལག་བཞག་ས་འདི་སྒང་དང་འོག་གཉིས་ཀ་ཡོད་རེད། འདི་གང་ཚ་ཕུལ་རེད་ཡ། མ་བལྟས་པ་བྱས། ཨ་ནི་འདི་འགྲོ་ཡིན་པ་ན་པཱས། ད་ང་ཚོ་འདི་ཨ་པར་མེན་འགྲོ་ལབ་ན་ར་ཨ་པར་མེན་འདི་རེད་ག་རེ། དེ་སྡོད་ལ་འོ་ར་དེ་སྡོད་ན། འདི་ལ་འོ་ད་རུམ་གཅིག་ཨ་ནི་རུམ་ལོགས་ཀ་ཨ་ནི་ཁྲུས་རུམ་གཅིག་ཨ་ནི་ཁྲུས་ཁང་གསང་སྤྱོད་ལོགས་ཀ་རུ་ཡོད། སྤུ་གུ་མེད་ན་ཨ་ནི་ང་ཚོ་ཀ་པལ་དང་ཨ་ནི་སིང་གལ་དང་ཨེ་འདྲ་ལ་ང་ཚོ་ལ་དེ་སྡོད་རག་གོ་རེད། ཧྥ་རན་སི་གི་ཁྲིམས་རོ་རྩེ་ནར་ད་ར་ཡང་འདི་ག་རེ་ལབ་ན་འདི་ང་ཚོ་ཅ་ལག་བཞག་ས་བྱས། ཨ་ནི་འདི་ང་ཚོ་གི་གློག་འགྲོ་རེད། དང་པོ་ང་ཚོ་ཧྥ་རན་སི་དང་པོ་སླེབས་དུས་ལ་ཁང་པ་རུ་ལབ་ན་ཡོད་ག་རེ། ཨ་དོ་མ་རོ་དང་ཨ་ནི་སི་ཊུ་ཌི་ཡོ་རོ་དང་ཨ་ནི་སྤྲད་གོ་རེད་ཡ། ཨ་ནི་ང་ཚོ་ལ་སྔོན་མ་ག་རེ་རག་ཡོད་ལབ་ན་སི་ཊུ་ཌི་ཡོ་རག་ཡོད་རེད། སི་ཊུ་ཌི་ཡོ་རག་ཡོད་རེད། ཀེམ་ར་འདི་ཤ་ཆེ་ར་ཁ་ནི་ཁྱུག་ཁྱུག་ཡོད། ཨ་ནི་སི་ཊུ་ཌི་ཡོ་འདི་ག་འདྲ་ལབ་ན་ང་ཚོ་སའི་ཛི་ཡོད་20 25 30 34འདི་ཡོད་རེད་ཡ། སི་ཊུ་ཌི་ཡོ་འདི་ག་འདྲ་ལབ་ན་ཐབ་ཚང་ཁྲུས་ཁང་གསང་སྤྱོད་ནང་ལོགས་ཡོད་རྒྱུ་ཨ་ནི་བེཌ་རྐུབ་བཀྱག་ཨ་ནི་ཐབ་ཚང་ཚང་མ་ཡག་པོ་རེད་ད། མི་གཉིས་ལ་ཏག་ཏག་རོ་ཡོད་རེད་ཡ། ཨ་ནི་འོ་དེ་ལས་ཆེ་སི་ཊུ་ཌི་ཡོ་ལས་ཆེ་འདི་ག་རེ་ལབ་ན་ཁ་ཤས་ཨ་པར་མེན་ཡ་འདི་རོ་ལས་འོ་རེད་ཡ། ག་རེ་དེ་ཨ་འགྲོ་ལབ་ན་ཨ་པར་མེན་ཆེན་པོ་བྱས་མི་ཊར་40ཡོད་རྒྱུ་ཡིན་ཡ་ཚང་མ་ཡོད་ག་རེ། ཐབ་ཚང་བྱས་བེ་ཌ་རུམ་བྱས་ཚང་མ་གཅིག་ཡོད་རྒྱུ་རོ་ཡོད་འོ་འདི་ལས་འོ་རེད་ཡ། ཚང་མ་གཞུང་ག་ཅིག་ལྟ་ཡོད་ང་ཚོ་པ་རའི་ཝེ་ཊི་ག་ཅིག་མ་རེད་ཡ། ཨ་ནི་ཡང་པ་རའི་ཝེ་ཊི་ག་ཅིག་ལ་ན་ཡི་ལ་ཡོད་རེད་ཡ། ཡང་པ་རའི་ཝེ་ཊི་ག་ཅིག་པོ་རོ་སེ་སི་དེ་ག་འདྲ་ཡིན་མིན་ཧ་གོ་མེད་ཡ། ཨ་ནི་དེ་གོང་ཆེ་རེད་ད་རེད། ཨ་ནི་འདི་ང་ཚོ་དེ་ག་ལ་ན་ལོ་ཇི་མོ་སོ་ཤལ་རེད། གཞུང་ག་ཅིག་ང་ཚོ་ཧྥ་རན་སི་གཞུང་ག་ཅིག་རེད། ང་ཚོ་འདི་ར་ནི་ཟླ་བ་2འགྲོ་གོ། ཟླ་བ་2འགྲོ་དུས་སུ་སི་ཊྲ་གལ་དེ་སི་ཤེས་འོ་ར། ཟླ་བ་2འགྲོ་དུས་སུ་ལ་ཨ་ནི་ཁང་པ་སྟོང་པ་སྟོང་རྐྱང་རག་གོ་རེད་ཡ། གློག་གཅིག་པུ་ཅིག་ད་ག་ལ་འོ་ད་སྔོན་མ་ང་ཚོ་ཧྥ་རན་སི་ལ་འགྲོ་ཡིན་ན་ཡ་ལོ་ཇི་མོ་སོ་ཤལ་རག་དུས་སུ་སྟོང་པ་སྟོང་རྐྱང་རག་གོ་ན་གྲང་གློག་ག་རེ་སྐུ་ཅིག་རག་གོ་མ་རེད། ད་ལུང་པ་ཕྱི་ལོགས་འགྲོ་ཡིན་ག་ཞིག་ན་ཨེ་འདྲ་འགྲོ་ཡོད་ས་ཨོལ་རེ་ཌི་ག་རེ་ཁང་པ་ནང་ལོགས་ལ་ཡ། ཅ་ལག་ཡོད་རྒྱུ་འགྲོ་ཡ་གྲང་གློག་ཁི་ཆིན་ཚང་མ་ཨོལ་རེ་ཌི་ཕར་ནི་ཤིང་རྒྱུ་འགྲོ་ད་ཨེ་འདྲ་འགྲོ་ཡིན་ས་རེད་ཡ། ད་ཧྥ་རན་སི་འགྲོ་ཡིན་ན་ད་ག་རེ་སྐུ་ཅིག་རག་ཡོང་མ་རེད། ཚང་མ་ཁི་ཆིན་ནས་ཚང་མ་སོ་སོ་བཟོས་རེད་ཡ། ཨ་ནི་ཡང་སུད་སི་འགྲོ་ཡིན་ག་ཞིག་ན་ཡང་གྲང་གློག་ཡོད་རྒྱུ་འགྲོ་ད་ཡང་ཐབ་ཚང་ལ་ཅ་ལག་གཞན་པ་མེད་རྒྱུ་ཨེ་འདྲ་འགྲོ་ཡོད་ས་རེད་ཡ། ད་ར་ལི་ཡོད་ས་ལུང་པ་ལུང་པ་ད་ང་ཚོ་ཧྥ་རན་སི་འགྲོ་ཡིན་ན་ད་ག་རེ་སྟོང་པ་སྟོང་རྐྱང་སླེབས་གོ་རེད་ཡ། ཨ་ནི་སྟོང་པ་ནི་ཨེ་ཕྱིན་ནི་ང་ཚོའི་དཀའ་ལས་ཨེ་འདྲ་རྒྱག་རེད། ཨ་ནི་དཀའ་ལས་ཤུགས་རྒྱག་ཡིན་ད་ག་ལ་ན་གུང་སེང་མཉམ་དུ་ལ་གུང་སེང་ང་ཚོ་གི་ཁང་པ་ར་ནི་ཕྱིན་ཐེ་བ་རུ་ཞུས་མ་རེད་ཡ། ང་ཚོ་གུང་སེང་རང་ལ་ཤུགས་རྒྱག་རེད། ཨ་ནི་ཡ་སྤྲོ་ཆེ་བོ། Let's go. ད་འདི་ང་ཚོ་གི་ཊི་རུམ་རེད། དེ་ནས་ཡ་ལེ་ཡ་ད་གོ་ར་འདི་ང་ཚོ་ཊི་རུམ་ཆགས་གོ་རེད། ཨ་ནི་ག་ལེ་ག་ལེ་ཕུལ་ན། ཨ་ནི་ཁུ་སང་འདི་བཞག་ཁུ་སང་ལ་ཞུ་བཞག་ད་ཁ་སང་ཁ་སང་ཁང་པ་ག་ནས་པར་བྱེད་ན་ང་ཚོ་དེ་ནས་དེ་ནས་བྱེད་ར། ད་ཁང་འདི་ང་ཚོ་ག་རེ་ད་འདི་ང་ཚོ་ཊི་ཝི་ཉོས་རེད་ཡོ། ཊི་ཝི་དེ་གསར་པ་གསར་རྐྱང་ཉོས་རེད། ཨ་ནི་མ་ནི་པི་ལན་ཊི་མ་ནི་པི་ལན་ཊི་འདི་ག་རེ་འདི། སུད་སི་པི་ལན་ཊི། སུད་སི་པི་ལན་ཊི། ཨ་ནི་ང་རང་གཉིས་པར། འདི་པར་འགྲོ་ཡིན་ག་ཞིག་ན་འདི་སྔོན་མ་འདི་ང་རང་གཉིས་སྦྱར་ཤོག་རེད། འདི་སྔོན་མ་ནས་ཡོད་ང་ཚོ་སི་ཊུ་ཌི་ཡོ་ནས་ཁོ་རང་ཡོད་རེད་ཡོ། ཨ་ནི་ང་ཚོ་གི་འདི་བེ་ས་ཉོས་རེད། ང་ཚོ་འདི་ཨོན་ལའིན་ནས་ང་ཡོད་རེད་ཡོ། ཊི་ཝི་བཞག་ས་དེ། དེ་ཞིག་གཙང་མ་དཀར་པོ་འགྲོ་ཡིན་ན་དེ་ཞོག་གི་གཙང་མ་རུ་ཐུང་གུ་ད་ད་ང་ཚོ། ཨ་ནི་ཡ། གནས་སྐབས་རིང་ག་ལ་ང་ཚོའི་གི་མཆོད་ཁང་ཨེ་འདྲ་བཟོས་རེད། ང་ཚོ་ཁང་པ་ཡར་སླེབས་གོ་ལ་འདི་ཨེ་ཀེ་ནི་བ་ནི་ཉོས་རེད་ཡོ། ཆུ་རིང་གི་དང་ཤོས་ཁོ་རང་མཆོད་ཁང་བཟོས་ཡ་ཡིན་ལ་སོ། ཨ་ནི་ང་ཚོ་འདི་ཨ་ཏིན་ཟི་སྤྲད་དགོས། སྔོན་མ་སྔོན་མ་ང་ཚོ་སོ་ལི་སྡོད་ས་ལ། ཨ་ཏིན་ཟི་ང་ཚོ་སི་ཊུ་ཌི་ཡོ་ལ་གར་ལ་སྟེ། འདི་ང་ཚོ་པར་འདི་གར་ལ་ན། འདི་ང་ཚོ་གོང་ས་མཆོག་ང་ཚོ་མཇལ་ཁ་འགྲོ་དུས་ས་རྡ་རམ་ས་ལ་ལ་2024ལ་རེད། ཨ་ནི་འོ་འདི་མཉམ་ལ་ང་ཚོ་འདི་ཕུལ་རེད། འདི་ཕུལ་རེད། ཨ་ནི་འདི་ང་ཚོ་སུས་གནང་ཡིན་ཧ་མ་སུས་སྤྲད་ཧ་མ་སོང་། ཨ་ནི་འདི་ང་ཚོ་ཅོ་པན་ཏེ་སྤྲད་ཡོད་རེད། ཨ་ནི་འདི་སུས་སྤྲད་རེད། ཅོ་པན་ཏེ། འདི་ཅོ་པན་ཏེ་སྤྲད་ཡོད་རེད། ཨ་ནི་འདི་སྤོས་འདི་ང་ཚོ་ད་ཕལ་ཆེར་འདུག་སྟ་ལ་ཁ་སང་ང་ཚོ་ཨོ་ནི་རྒྱ་གར་ནས་ང་ཚོ་འདི་ཤེས་ས་ཁ་རེ་ཧེལ་ཨི་ཤོག་གོ། འཛོམས་མེད་ཨི་ཤོག་གི་མཉམ་པ་སྤྲད་རྒྱུ་འདི་རེད། ང་ཚོ་སྤོས་འདི་ཡོད། དེ་ཅི་ནང་ལ་ཡིན་ར་སྤོས་འདི་དྲི་མ་དཔེ་ཞིམ་པོ་འདུག་ང་ཕ་ཆེ་ས་ཡི་ནང་ལ་ཕེབས་རྒྱུ་ཡིན། ཨ་ནི་ཡ་ད་ང་ཚོ་པར་ད་འདི་ཡང་པར་ད་འདི་སྐོར་ལ་ཡང་འགྲེལ་བཤད་ཆུང་ཆུང་ཞིག་རྒྱག་འོ་ལ། པར་ད་འདི་ཡན་ན་ང་ཚོའི་དང་པོ་པར་ད་འདི་གར། པར་ད་འདི་གར་འདི་ཨེ་ཀེ་ནས་ཡོད་ད་ཨོ་ཁེ་ཡ། ཨ་ནི་པར་ད་འདི་ལ་ཡང་ང་ཚོ་སི་ཊོ་རི་ཆུང་ཆུང་ཞིག་འདི་པར་ད་འདི་གར་དུས་སྐབས་ལ་ཨ་ནི་ཡག་པོ་གར་ཤ་ལར་ད་ར། ངེད་ཀྱི་འདི་ནས་འདི་གབ་དུས་ལ་འདི་ཡི་ལྡོག་ཕྱོགས་འདི་ཡག་ལ་ཡོད་ཀྱི་རོ་ཡོ། འདི་ཡག་ལ་ཡོད་ཀྱི་རོ་ཞིག་ད་འདི་ཡག་གང་ལ་ཡོད་དུས་ལ་ར། རྗེས་ལ་ང་རང་ཡང་ཚོད་ལ་ཏུང་སང་འདི་འཇུ་རྒྱལ་པོ་ཅིག་ལ་ད་ཡང་འདི་བཟོས་ངེས་ཚང་མ། ཏུང་སང་ལ་རེད། ཚུལ་ཆེ་ན་སྡུག་བསྔལ་དང་སྡུག་བསྔལ་དང་སྐད་ཚང་མ་ཀུན་བཟང་རེད། ཨ་ནི་འོ་ཕྱིན་འདི་བརྗོད་ལ་ང་ཚོ་དུས་ཚོད་ཞིག་རག་ན་ཡང་འདི་ཡར་བཀྱག་ཡ་ཡིན། འདི་སྒང་ལ་བཞག་ཡ་ད། ཨ་ནི་ཕྱིའི་ལུང་པ་ལ་ང་ཚོ་དགོང་དག་མཚན་ལ་སྡུག་བསྔལ་ཡོད་མ་རེད་ཧ་ཡ། ཨ་ནི་འདི་ཁ་ཕྱེ་ན་ང་ཚོའི་འདི་ལ་བལ་ཀོ་ནི་ཡོད་རེད། ཨོ་པན་བལ་ཀོ་ནི། ཏེ་རེ། ཨོ་པན་བལ་ཀོ་ནི་ཏོ། འདི་ཨོ་པན་བལ་ཀོ་ནི་བྱས། ཨ་ནི་འདི་ལ་ང་ཚོ་ཅིག་བྱས་ག་ལ་པ། འདི་ཁ་བ་ཡང་ང་ཚོ་ཇ་ཉོས་ས་ཆུ་ལ་ཡང་ང་ཚོ་ཨམ་ས་ཡུ་ག་མི་འདུག་འདི་ལ་བཞག་རེད། མི་ཊར་འདི་ག་ཚོ་འདི་ལ་ས་མར་ལ་ཡང་ལྷོད་ཕྱིན་བསྡད་འདུག་ད་ཡང་འདི་ལ་ཨོ་པན་ད་རྗེས་ལ་ཡང་ཨོ་པན་འདི་ཡག་པོ་བཟོས་ཤག་ནི་སྒོ་རྒྱབ་བཞག་འདུག་ང་ཚོའི་ཁྱིམ་མཚེས་འདི་ག་རེ་ཟེར་ན་སྦྲག་ཏི་རེད་ཤག་སྦྲག་ཏི། སྦྲག་ཏི་ཚོང་ཁང་བར་དུ་ཡང་སྦྲག་ཏི་གི་འདིར་ཀམ་པ་ནི་རུ་ཡིན་སར་ཁོང་ཚོ་ཡོད། དེ་བ་དེ་ཁོང་ཚོ་འདིར་ཀན་ཊིན་རེད་ཤག་འདི། འདི་ཀན་ཊིན་རེད་ཤག་འདི་ཁོང་ཚོ་སྒང་ལ་འདི་བཟོས་འདུག་ར། འདི་ཚང་མ་སྦྲག་ཏི་གི་ཕར་ཁྲིད་དོ། དེ་སྦྲག་ཏི་རུ་ཁྲིད་ད། ཁོང་ཚོས་ཀྱི་མཚམས་མཚམས་གྲང་གློག་རུ་གཡུག་གི་འདུག་ཧ་ཡ། མཚམས་མཚམས་ཡར་ལངས་ཁྱི་དེ་སོ་ཀུ་སང་གི་འབྲེལ་བ་རྒྱག་འདུག་སྦྲག་ཏི་གྲང་གློག་གཡུག་དུས་སྐད་དེ་སེམས་པ་ནང་དུ། འདི་ང་ཚོ་ནང་འདྲ་གཡུག་ན་བསམ་ནས། ད་འདི་ང་ཚོ་སོ་ཕ་འདི་ག་ནས་ལབ་ན་ཨེ་ཀྱ་ནས་རེད། འདི་ཆོས་སི་སུས་བྱེད་རེད། ཆོས་སྒྲོན་ང་གཉིས་བྱེད་ར། འདི་ང་གཉིས་བྱེད་རེད། ཨ་ནི་འདི་གདན་འདི་རྐུབ་བཀྱག་འདི་ག་ནས་ལབ་ན་H&M། H&M ག་ཅིག་རེད། ཨ་ནི་འདི་བ་འདི་ཏ་པི་འདི་ང་ཚོ་ཨེ་ཀྱ་ནས་ཉོས། ཨོ་ཁེ། ཨ་ནི་འདི་ག་ལབ་ན་འདི་ང་ཚོ་འདི་བེཌ་བཟོས་ཡོད། འདི་བེཌ་བཟོས་ཡོད་རེད། ཨ་ནི་འདི་ཅ་ལག་འདི་ནང་ལོགས་ལ་བདག་ཡོད་རེད། ང་འདི་འདི་ནང་ལོགས་ན་ང་ཚོ་འདི་ནང་ལོགས་ལ་འདི་ཡོད། ཀམ་བལ་དུ་བདག་ཡོད། གལ་སྲིད་ནང་མི་རོ་སླེབས་པ་རེད་འགའ་ཕྱིན་ན་འདི་རུ་ལྷོད་ཕྱིན་བསྡད་ཡོད་འདུག་མགྲོན་པོ། སོ་ཡ། ཨ་ནི། མགྲོན་པོ་ལ་སོ་ཕ་འདི་རེད། འདི་ཨེ་རི་ཡ་འདི་ག་རེད་ལབ་ན། འདི་ཨེ་རི་ཡ་འདི་ཡང་། འདིར་ད་ཌའི་ནིང་ཊེ་བལ། འདི་ཌའི་ནིང་ཊེ་བལ་འདི་སྔོན་མ་ང་ཚོ་ག་རེ་སི་ཊུ་ཌི་ཡོ་ལ་ཡོད། འདི་ད་འདི་འདི་ཡོད། ཨ་ནི་འདི་ང་ཚོ་གི་ཨོན་ལའིན་ནས་ཉོས་རྒྱུ་རེད། ཨ་ནི་འདི་ང་ཚོ་ཨེ་ཀེ་ནས་ཉོས་རྒྱུ་རེད། ཨ་ནི་འདི་ངས་ཁྱོད་རང་ཚོ་འདི་ངའི་ཨ་འདི་བློག་ནང་བལྟས་ས་འདི་ངས་རང་ང་ཚོ་ཞིག་འདི་ངེད་ཀྱི་ཨོན་ལའིན་ནས་མངགས་རྒྱུ་རེད། འདི་ཚང་མ་ནང་མིའི་པིག་ཅར། ཨ་ཅེ་ལ་ཡང་ང་ཚོ་ཆུང་པོ་ཅིག་རོ་ཞིག་བཟོས་འོ་བཟོས་འོ་བསམ་སྟེ་ངས་དཔེ་ག་འདྲས་རོ་བྱེད་དུ་བཏང་སོང་ས། འདི་མ་ནི་པི་ལན་ཊི། མ་ནི་པི་ལན་ཊི་མི་ནང་ལ་ཨེ་འདྲ་ཡག་པོ་སྐྱེས་འདུག་ར་ཡ། ང་ཚོ་ནང་ལ་ནི་འདི་ཚད་མེད་རྒྱུ་ནང་པོ་ཆགས་ཀྱི་འདུག་ས་ར། མ་ནི་པི་ལན་ཊི་ཧ་གོ་གི་ཡོད་ས། འདི་འགྲོ་སོང་རང་འགྲོ་གི་ཡོད་མེད་ནང་སྐྱེས་ན་ཡོད། ག་འདྲས་བཏབ་དགོས་མེད་མགོ་ཚིག་མི་འདུག་གལ་སྲིད་ཁྱེད་རང་ཚོ་ག་རེ་ཨའི་ཌི་ཡ་འགྲོ་ཡོད་ག་ཤེས་ན་ར་ཡ། ང་ཚོ་ལ་ཀོ་མེན་ཊི་ནང་བྲིས་རོགས་བྱས་ལོ། མ་ནི་པི་ལན་ཊི་འདི་དངོས་གནས་རེད་ཡ། ག་རེ་ཚ་ར་ཡོད་མ་རེད། ང་ཚོ་མགོ་ཚོས་མི་འདུག་ཡོ། ཨེ་ནས་ཀྱིན་ལེགས་འདུག་ང་ཚོ་སྐྱེ་གི་ཡོད་ལོ། ཨ་ནི་འདི་རེད། ང་ཚོ་ཅིག་ཨ་ནི་ག་རེ་འདི་ལ་རྐུབ་བཀྱག་ཤོང་ཚད་དེ་ང་ཚོ་མི་ཤི་ཡ་ཅིག་རེད། ཨ་ནི་ང་ཚོ་ཡང་མགོ་ནི་བལ་ཀོ་ནི་འགྲོ་ཤོག་པི་རའི་ཝེ་ཊི། འདི་ང་ཚོ་ག་ལ་ན་པི་རའི་ཝེ་ཊི་བལ་ཀོ་ནི་རེད། འདི་ཅ་ལག་འདི་ག་ལ་ན་འདི་ཅ་ལག་འདི་ང་ཚོ་ཡི་ག་རེ། འདི་ག་རེ་གཡུག་ཡ་ཅིག་འདི་ཡོད་རོ། འདི་གཡུག་ཡ་ཅིག་དོ་ལོ། དོ་ལོ། དོ་ལོ་ཚང་མ་ཁ་ཚང་གཙང་མ་བཟོ་འདི་གཡུག་ཡ་ཅིག་རེད། ཨ་ནི་མ་ནི་པི་ལན་ཊི་གི་ཆུ་རིང་གི་ཨེགས་པེ་རི་མེན་ཊི་ཆུ་ནང་ཆུ་ནང་ཆུ་ནང་ལ་བྱིས་ར་ཡ། ཨ་ནི་ཡིག་དེ་མི་འདི་ད་ཡིན་ལ་སི་ར། ཨ་འདི་ང་ཚོ་དར་ལྕོག་འདི་རྒྱ་གར་ནས་ཁྱེར་ལེ་ཡིན་བསམ་སི་ར་འདི། འདི་ཆོ་མ་འདི་འདྲ་གྱུར། འདི་ང་ཚོ་ག་རེ་ན་གལ་སྲིད་ང་ཚོ་པར་ཊི་གེ་དར་རིང་མང་པོ་རུ་ཕྱིན་ན་ང་ཚོ་འདི་ལ་བསྡད། ལྷོད་ལྷོད་བྱེད་མ་འོངས་པ། འདི་འདྲ་ཞིག་བསྡད་ཡོད་དེ། འདི་ཡག་པོ་འདུག་ག་ཅི་ལབ་ན། སེཕ་ཊི་དཔེ་ཡག་པོ་འདུག་ར། འདི་སྒེའུ་ཁུང་ཡང་ཨེ་འདྲས་ཕྱེ་ཡོད་རེད། འདི་ཞིག་རྒྱག་ཡོད་རེད། འདི་ཨེ་འདྲས་བྱས་ནས་རྒྱག་ཡོད་རེད། སོ་ཡ་འདི་དཔེ་ཡག་པོ་འདུག་སི་པེ་སི་ཡོད། ཨ་ནི་བྱས། འདི་སྒང་ལ་འདི་བཞག་པ། འདི་ཡང་པར་ཏ་འདི་དཔེ་ཡག་པོ་རྒྱག་ཡོད་རེད། འདི་པར་ཏ་འདི་སྐྱོ་པོ་འདུག་ཨ་ནི་ཐབ་ཚང་ག་ཅིག་འགྲོ་ན་ང་ཚོ་ག་ཅིག Let's go། འདི་ཡང་སྒྲུང་ཅིག་བཤད་ན་འདི་ང་ཚོ་ག་ཅིག་རེད། འདི་པར་འདི་ཨེ་འདི་རྒྱག་ཤག་ཆུ་ཚོད་འདི་བཞག་ཤག་ར། ཨ་ནི་འདི་ཁ་སང་ངེད་ཀྱི་ལས་ཀ་བྱེད་ས་འགྲམ་ལ་ཡོད། ཨ་ནི་ཅ་ལག་ག་རེ་ཝིན་ཊེཇ་ཅ་ལག་རུ་ཡོད་རོ། ཨ་ནི་འུ་ནི་ནི་པ་པ་ནུ་ཝེལ། ཅ་ཉོས་ཚར་ཡང་དྲན་ཞོ་སྙིང་རྗེ། པ་པ་ནུ་ཝེལ་རྐང་པ་ཉོས་པ་ཞིག་རྐང་པ་ཉོ་རྒྱུ་འདི་རྐང་པ་ཉོས་པ་ཞིག་ཉོས་ཤག་ས་ག་ཞོ་ཡ། ཨ་ནི་འདི་ང་ཚོ་ཀ་ཧྥེ་མ་ཤིན་ཁ་སང་ཀྱག་ཧྥུ་ནས་ཉོས་ནོ། ཀྱག་ཧྥུ་ནས་ཉོས་རེད། ཨོ་ཤོང་ཉོས་ར། ཨོ་ཤོང་ནས་ཉོས་ར་འདི། ཨ་ ནི་འདི་ང་ཚོ་ཅ་ལག་གཉིས་ཤིག་བཞག་ཡོད་རེད། ཁ་ཅིག་ནི་བཀྲུས་ཚར་བྱུང་ན་དཀའ་མོ་རེད་ལོ། འདི་ཡན་ད་ང་ཚོ་གི་ངེད་ཀྱི་ཨོན་ལན་ནས་མངགས་རྒྱུ་རེད། འདི་ཨོན་ལན་ཁ་སང་ཉན་བོག་སིང་བྱེད་ས། ཨ་ནི་འདི་ཨེ་ཀྱ་ནས་ཡོད་རེད། ཨ་ནི་འདི་ཅ་ལག་ད་ང་ཚོ་རོ་གཞུང་གི་ཡིན་ན་ར་འདི་གཅིག་པུ་ཞིག་སླེབས་རེད། འདི་གཅིག་པུ་ཅིག་ཤེས་ཡོད་མ་རེད་བ། ཨ་ནི་འདི་ང་ཚོ་ཊེ་བལ་འདི་གང་དུ་བཞག་ཁ་ཅིག་ལབ་ན་བར་ཊེ་བལ་ང་ཚོ་ལ་རག་མ་སོང་། བར་ཊེ་བལ་ཆེན་པོ་ཡིན་འདྲ་ཡོད་འདུག་ང་ཚོ་ཡང་སའི་ཛི་ཏག་ཏག་ཡིན་འདྲ་ཉོ་དགོས་ད། ང་ཞིག་ནས་ང་ཨེ་འདྲ་བཞག་ཡིན། ང་ཚོ་གི་དགོས་ཡ་ཡོད་འདུག་བིས་ཀིཊ་ཅིབ་སི་ག་རེ་དགོས་ཡིན་ན་ཚང་མ། ཞག་རྩི་མེད་རྒྱུ་འདི་ཚོ་དེ་ཚང་མ་ན་ད་ཡིན། ད་ས་དེ་མང་པོ་ཡོད་རེད་དེ་ན་ཡོད། ཨ་ནི་འདི་རེད། ད་ང་ཚོ་འདི་ཁ་སང་གི་བཟོས་རྒྱུ་འདི་རེད། ཊེ་བལ་འདི་ཨེ་ཀྱ་ནས་མངགས་རྒྱུ་རེད། འདི་ཨེ་ཀྱ་ནས་མངགས་རྒྱུ་རེད། ཨ་ནི་འདི་ཝ་ཤིང་མེ་ཤིན་འདི་ང་ཚོས་ག་རེ་ཉོས་ཡོད་ད། འདི་ཀོམ་ཕོ་ར་མ་འདྲ་ཞིག་ཉོས་ཡིན་བསམ་སོང་། ཀོམ་ཕོ་ར་མ་འདི་རྩ་བ་ཉོས། འདི་ཨོན་ལན་ནས་མངགས་རྒྱུ་རེད། ཅ་ལག་ཡག་པོ་འདུག་མ་ས་ལ་བཞག་རོགས་ད་ཨ་ནི་རོ་ཡོ། ཨ་ནི་འདི་གྲང་རོ་འདི་ག་རེ་ཉོས་ལབ་ན། གྲང་རོ་འདི་ཀོམ་ཕོ་ར་མ་འདྲ་ཞིག་ཉོས་ཡིན་བསམ་སོང་། ཨ་ནི་འདི་ཚང་མ་ཟིན་ད་དེ། ང་ཚོ་ན་ནིང་ཆུ་དེ་གོང་དུ། ང་ཚོ་བོད་ལ་ཅིག་དར་ལྕོག་དེ་གཟི་བརྗིད་ག་འདྲ་འདུག་ད་ཚང་མ་འདི་རེད། ཨ་ནི་ཌསི་བིན་འདི་རེད། ཌསི་བིན་འདི་ཨེ་ཀྱ་ནས་ངའི་རེད་ཁ་སང་གི། ཨ་ནི་འདི་ཆུ་ཚོད་འདི་ཨེ་ཀྱ་ནས་རེད། ཨ་ནི་རེད། ད་འདི་ང་ཚོ་ལ་ཅིག་ཊི་རུམ་དང་ཀི་ཅིན། ཀི་ཅིན་ཨོ་པན་ཀི་ཅིན། ཨོ་འདི་རེད། ང་ཚོ་ངེད་ཀྱི་ཡོད་ད་བི་ལོག་གསར་པ་ད་གི་འདི་ཁ་སང་གི་ལྟ་འདི་ཤག་གལ་སྲིད་ཁྱེད་རང་ཚོ་ལྟ་མེད་ན་འདི་ནང་ལོགས་ལ་ང་ཚོ་གི་ཕར་ནི་ཅར་ག་ནས་ཉོས་མེད་དང་སི་ཊྲ་གལ་ག་འདྲ་བྱས་མེད་ཚང་མ་འདི་ན་ཡོད་རེད། ཡ། ཨ་ནི་ཞོགས་པ་ངས་གཞན་པ་ཁྲིད་རེད་ཡང་། འདི་ད་ང་ཚོ་འདི་ཡོད་རེད། ཨ་རེ་ལ་ཅིག་མ་ཤི་ལེ་ཡོད་ད། འདི་ཤུ་རེག་ཡ། འདི་ཤུ་རེག་འདི་ང་ཚོ་ཡི་ཨེ་ཀྱ་ཉོས་རྒྱུ། ཤུ་རེག་གཅིག་དང་ནས་ན་ང་ཚོ་གཉིས་ཉོས། འདི་གཅིག་འདི་དོ་ལོགས་ཀ་འདི་ད་ང་ཚོ་ཨ་ནི་འགྲོ་གཉིས་ཉོས་རེད་ཡོ། ཨ་ནི་འོ་ཞིང་ཁ་ན་ན་ཅ་པལ་ད་ཧམ་པོ་མང་མང་མ་ཤི་ཉུང་ཉུང་འདུག་མ་ར་ཡང་ཁོང་ཞིག་ནས་ཞེ་མ་རུ་ན་འགྲོ། མགྱོགས་མགྱོགས་པོ་ཕྱིན་ར་ཡ། ཨོ་ཝེ་ས་ཡ་ཇོ། འདི་རུམ་རེད། ཝ་ལ་ལ། ཌ་བལ་བེཌ། འདི་ང་ཚོ་ག་ཅིག་ག་ལ་ནས་ཀུན་སའི་ཛི་ལ་ཡོད་ཟེར། འདི་ང་ཚོ་ག་ཅིག་ཀུན་སའི་ཛི་རེད། 150 into 200། འདི་ང་ཚོ་ལ་འདི་ག་ཅིག་ནས་བེཌ་འདི་ཉོས་ཡིན་ལབ་ན། ཨེ་ཀྱ་ནས་གོང་ཆེན་པོ་རོ་རེ་ཞིག་ཡོད། ཡིན་ནའང་འདི་ག་རེ་ཡ་ལྟ་སོ་འདི་ལབ་ན་ང་ཚོ་ཅ་ལག་ཡོད་མང་པོ་ཆགས་གོ་ར། ད་ཅ་ལག་མང་མང་མང་འདུག་ད། ཨ་ནི་འུ་འདི་ང་ལ་འདི་ཡང་ཅ་ལག་ཡོད་ད། འདི་ཡ་ཀྱ་ར་ཅ་ལག་ཚང་མ་ད་ད་ཡ། ད་མ་ཀྱ་བ་ར་ཡ། ཅ་ལག་ཡོད་ཆ་ཀྱ་ན་ཀྱ་འགྲོ། ཆ་ཀྱ་བ་ར། དུ་གར་དུ་གར་དུ་གར་ལས་བྱོ། འདི་ད་གོང་ཆེན་པོ་འདུག་ད་ཡོད་ད། ཡིན་ནའང་ང་ཚོ་ཡང་རྒྱུན་རིང་པོ་བསམ་བློ་བཏང་བ་རང་བྱས་ནས། ཨ་ནི་འདི་ལ་ང་ཚོ་རྒྱུ་གོང་ཆེ་ཡོད་དེ། ཡིན་ནས། གཅིག་པ་གཅིག་རྐྱང་རེད་ལས། གཅིག་པ་གཅིག་རྐྱང་སའི་ཛི་དེ་རུམ་དཔེ་ཡག་པོ་ཡོད་རེད་ཡོ། ད་འདི་ག་རེ་ལབ་ན་ཡང་འདི་ཅ་ལག་ཚང་མ་གཡུག་ཡ་རེད་ཡང་འདི་སྒམ་གཉིས་ཡོད། ཅ་ལག་ངས་ལབ་ན་ཅ་ལག་ཨིན་ཡག་པོ་རེད་ཡོ། བཙོང་ག་འགྲོ་ལ་ཡིན་པ། ད་ད་གེ་དེ་གེ་བྱས་སུ་ཤི་ཤིན་ག་འདི་ཁྱེད་དོ། འདི་གི་ཊར་རེད། འདི་ང་ཚོ་བ་ཅིག་དོ་ལོ་བཞག་ས། དོ་ལོ་བཞག་ས། ཨ་ནི་འདི་ང་ཚོ་ཞིག་འདི། འདི་ཤོ། ཨ་ཅག་འདི་ཧོམ་ཊུར་བྱེད་དེ་འདུག་ཨ་ལེ་ཧོམ་ཊུར་བྱེད། ཨ་ཅག་འདི་འདི་རུམ་འདི་མ་ཤི། ཤོ་ཤོ་ཤོ། ངོ་ས་ཤོ། འདི་འདྲ་འདི་ག་རེ་འདི་གདན་འདི་ང་ཚོ་ག་རེ་ན་ག་རེ་སི་ཊུ་ཌི་ཡོ་ནས་ཁྱེར་ཡོད་རྒྱུ་རེད་བ། སི་ཊུ་ཌི་ཡོ་ནས། ཨ་ནི་ད་གནས་སྐབས་རིང་ང་འདི་ལ་འདི་ཞིག་བཞག་ཞོར་རེད། ཨ་ནི་འདི་ང་ཚོ་ཀ་བཊ། ཀ་བཊ། འདི་ཚང་མ་ཀུ་སང་ཅ་ལག་རེད། འདི་ང་ཚོ་ཅ་ལག་རེད། འདི་ལ་ཤོང་ཚད་ཡོད་ཡོད་ཡག་པོ་འདུག་ཀ་བཊ་ག་ཅི་ཡོད། ཚང་མ་ཡ་འདི་ཡ་རྒྱག་ས་དེ་འདི་ཚོ་ཡག་པོ་འདུག་ཀ་བཊ་གལ་སྲིད་རང་དགོས་ན་ཨི་ཀེ་ལ་གོང་བའི་ཏག་ཏག་རེད་ཤག་དཔེ་ཡག་པོ་འདུག་དེ་དགོས་ཀྱི་ད་མི་འདུག་ཨ་འདི་ང་ཚོ་བ་ཅི་བེག་ལ་ཏི་ཚོ་ང་འདི་བྱ་རེད། ཨ་ནི་རོ་མི་འདི་རེད། རེད་མ་འགྲོ་ཤོག་ཀོན་སར་འགྲོ་ཡ་མོ་དེ་རིང་། ཀོན་སར་འགྲོ་ཡ་དེ་རིང་མོ་ཀོན་སར་ག་གི་ཟེར་ན་ལ་མགྱོགས་ལ་ད། པ་པ། ཇིན་ས་གཞས་བཏང་ད་ནི་ཇིན་ས་གཞས་བཏང་ད། གཞས་བཏང་ད། ཨ་ཅག་པ་གི་ཟེར་ན་ལ་ནི། འདི་ང་ཚོ་ཊོའི་ལེཊ། ཅི་གང་སང་ཇུ། ད་ང་ཚོ་ཆུ་བ་སང་ཇུ་ནང་ལོགས་ལ་འདི་གཅིག་པུ་སླེབས་ཡོད། ད་རྗེས་ལ་ང་ཚོ་ག་རེ་ཉོས་ཡ་དེ་ཞིག་འོ་ལ་ན་འདི་ནང་ཀ་བཊ། ཀ་བཊ་ཅིག་ཉོས། ཀ་བཊ་མེད་རེད། ཨ་ནི་འདི་ཚོ་ཀྱེ་ཆུ་བ་སང་ཇུ་དཔེ་གཙང་མ་ཡག་པོ། འདི་ག་ཅིག་ང་ཚོ་ཁང་པ་འདི་གསར་པ་སོང་ན། འདི་གཙང་མ་གཏོང་གི་ད་གི་འདི་དེབ་ལོ་ཡག་འདི་ཟེར་གི་ཡོད། ཨ་ནི་ང་ཚོ་འདི་ག་རེ། གསང་སྤྱོད། འདི་ཁང་པ་འདི་2023ལ་ཁོང་ཚོས་བཟོས་པ་རེད་ཤག་ཨ་ནི་ཡང་ད་2022ཡིན་དུས་ཁང་ལོ་གཉིས་མ་ཞིག་འགྲོ་མི་འདུག 22 25། 25། ཨ་ནི་ལོ་གཉིས་མ་ཞིག་འགྲོ་མི་འདུག་ཨ་ནི་ཡ་ཨ་ནི་རེད། ཁང་པ་གྲུབ་ད་མང་ཆེ་ཚར་སོང་། མོ་ད་རེས་ཀོན་སར་འགྲོ་ད་རེས་ཀོན་སར། ཀོན་སར་འགྲོ་ལ་ག་རེ་ཀོན་སར་འགྲོ་ལ། ས་དེ་གིས། ངས་ག་ཡི་དེ་ཨ་ག་ཡི་དེ་གཞས་གཏོང་རོགས་མ་ཤེས་འོ་དེ། དེ་ཚུ་དེ་ཨ་ཅག་གི་རུམ་ཊུར་སྟོན་པ་ཚང་མ་སབ་སི་ཀ་རའིབ་བྱེད་རོགས་བྱེད་ལ། Subscribe. Subscribe, like and share. Bye. ངས་ཐུགས་སྤྲོ་ཡོད་རེ་བ་ཡོད། ཨ་ནི་རོ་ཇིན་ཙམ་བཞག་ཡིན། ཡ། ཧོམ་ཊུར་ག་འདྲ་བྱུང་སོང་། ཀ་མེན་ཊི་འབྲི་རོགས་བྱེད། ལགས་སོ།